ཨོ་ཞོགས་པ་བདེ་ལེགས། སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ནས་ངས་འགོ་བཙུགས་ལ་དུས་ཚོད་ཐུང་ཐུང་གི་ནང་ལ་ལོ་དགུ་གི་སློབ་གསོ་འོས་འགན་གྱི་ལམ་ལུགས་ཟེར་ཡ་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུ་རྒྱུ་ཡིན། ཞུ་དགོས་པའི་དམིགས་ཡུལ་འདྲ་བ་དེ་ཁ་རྩང་གོང་དུ་ཞུས་ཡས། ང་ཚོ་ཞིང་པ་དང་འབྲོག་པ་གི་ཕ་མ་དེ་ཚོ་གི་ཕྲུ་གུ་ལ་སློབ་སྦྱོང་སྤྲད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ། འཛམ་གླིང་གི་སྔོན་ཐོན་གྱི་མི་རིགས་ཀྱི་ག་འདྲ་བཟོ་གི་ཡོད་པ་དེའི་སྐོར་དང་། ཨ་ནི་ང་ཚོ་ཀྲུང་གོ་རྒྱལ་ཁབ་ཀྱི་ཕྲུ་གུ་དེ་ཚོ་སློབ་གྲྭ་གཏོང་དགོས་པའི་ཁྲིམས་ག་འདྲ་ཡོད་པ་རེད། ག་འདྲ་ཡར་རྒྱས་བྱུང་ཡོད་པ་རེད། དེའི་སྐོར་ལ་མདོར་བསྡུས་རེ་ངོ་སྤྲོད་ཞུ་གི་ཡིན། ཨ་ནི་ངས་དེ་ད་བཤད་ན་དགའ་ས་རེད་མ་གཏོགས་ཡི་གེ་གཏོང་ན་ཡང་ཡི་གེ་མི་ཤེས་མང་པོ་རེད་བ། ད་དང་པོ་འདི་གི་ལོ་དགུ་གི་སློབ་གསོ་ལས་འགན་གྱི་ལམ་ལུགས་ཟེར་ཡ་དེ་ཐོག་མར་ག་དུས་བྱུང་འདུག་ཟེར་དུས་ངས་ལྟ་ཡག་བྱས་ཡོད། དང་པོ་དེ་ལོ་6་རེད་ཤག་ཐོག་མར་འོང་ས་དེ་དེ་དགོས་ཟེར་ས་ད་འཇར་མ་ནི་ཟེར་ཡ་ཅིག་ཡོད་པ། འོ་ཁོ་ཚོ་གི་ལུང་པ་ནས་རེད་ཤག་ཁོ་ཚོ་གི་ལུང་པ་ནས་ག་དུས་རིང་གི་ཟེར་དུས་ཕྱི་ལོ་1619་ལོ་ལ་འགོ་བཙུགས་པ། དེ་དགོས་ཀྱི་ལུང་པ་ལས་ཕྲུ་གུ་སློབ་གྲྭ་ལ་གཏོང་དགོས་པའི་གི་ཁྲིམས་བཟོས་ནས་ད་ལྟ་གི་བར་དུ་ལོ་404་རེད་གོ། ད་ལོ་2025་ལོ་ལ། འོ་ད་མི་རིགས་སྔོན་ཐོན་ཅན་གྱི་ལུང་པ་དེ་ལས་ཕྲུ་གུ་ལོ་དེ་དུས་ལོ་6་རེད་ཤག་ལོ་6་ནས་12་བར་ལ་ཡིན་གཅིག་མིན་གཉིས་ཀྱི་སློབ་གྲྭ་ལ་གཏོང་དགོས། དེ་གི་སྒྲིག་ལམ་མི་སྲུང་མཁན་གྱི་ཕ་མ་ཡིན་ན་ཕ་མ་ལ་ཁྲིམས་ཀྱི་ཆད་པ་ཡོད་ཟེར། ཁོ་ཚོ་ད་ཁྲིམས་ཟེར་དགོས་ཡོད་པ་རེད། སློབ་གསོ་དེ་གི་ཁྲིམས་དེ་བཟོ་དུས་དེ་1619་ལོ་རེད་འདུག་བ། འོ་དེ་བྱས་ཀྱི་འདུག་ག་བྱས་ཙང་ནི་ད་ལྟ་ལ་གནས་ཁ་ཤས་ཅིག་འདུག་དང་པོ་དེ་ད་རྒྱ་སྐད་ཟེར་ན་强制入学རེད། བཙན་ཤེད་ཀྱིས་བཙན་པོ་ཞིག་ལ་ཕྲུ་གུ་དེ་ཚང་མ་སློབ་གྲྭ་ནང་བཅུག་དགོས། ག་རེ་ཟེར་ན་ལོ་6་ནས་ལོ་12་བར་གྱི་ཕྲུ་གུ་ཚང་མ་དེ་སློབ་གྲྭ་ནང་མངགས་དགོས། འོ་དེ་གཏན་འབེབས་བྱས་པ། དེ་ནས་དེ་གི་མ་ཚད་ལ་ངེས་པར་ཅན་དུ་འདི་全日制ཟེར་ལ་ཉི་མ་རྟག་པར་ལ་ད་གཟའ་ག་དེ་རིང་ཉི་མ་རེད་པ། དེ་མིན་ཚད་ལ་ཚང་མ་ལ་སློབ་གྲྭ་ནང་འགྲོ་དགོས། ཁྱིམ་ཚང་གི་དེ་ལ་བཀག་འགོག་བྱེད་མི་ཆོག་ཟེར་བྱས་ན་ཆད་པ་བཅད་དགོས་ལབ། གཉིས་པ་དེ་ག་རེ་ཟེར་དུས། ད་གཞུང་གི་སློབ་གྲྭ་ཡིན། ས་གནས་སྲིད་གཞུང་གི་སློབ་གྲྭ་བཙུགས། དེ་གི་འགན་འཁུར་དགོས། འགྲོ་སོང་ཚང་མ་དེ་གཞུང་གིས་གཏོང་དགོས། བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་དུས། ཨ་ནི་རྒན་པ་གི་སློབ་གསོ་བདག་པོ་བྱེད་དགོས་པ་དེ་དེའི་ལུགས་སྲོལ་དེ་རྩ་མེད་གཏོང་དགོས་ཀྱི་འདུག་རྒྱ་སྐད་ཟེར་ན་打破教会对教育的垄断。འོ། དེ་མེད་པ་བྱས་ན་སྐབས་དེ་དུས་ལ་སློབ་གསོ་གི་བདག་པོ་རྒྱག་མཁན་དེ་དགོན་པ་དང་སྐུ་དྲག་རེད་འདུག་བ། ད་སྔོན་མ་དམངས་གཙོ་བཅོས་བསྒྱུར་མ་བྱས་གོང་བོད་དུ་གཅིག་པ་རེད། དེ་ཡིན། དེ་ནས་དོན་ཚན་གསུམ་པ་འདྲ་པོ་དེ་ག་རེ་ཟེར་ན་དགེ་རྒན་དེ་ཚོ་ལ་སྤུས་ཚད་དང་ལྡན་པ་བྱེད། དགེ་རྒན་ལ་དམིགས་བསལ་དུ་སྦྱོང་བརྡར་བྱེད་རྒྱུ་དགོས་ཟེར་དུས། ད་དེང་སང་ང་ཚོ师范学校ཟེར་ཡ། དགེ་བའི་སློབ་གྲྭ་ཟེར་ཡ་དེ་ད་ཡོང་བའི་རྒྱུ་མཚན་འདྲ་པོ་དེ་དེ་རེད་ཤག་དེ་ཡིན། དེ་ནས་ད་ཁོ་ཚོ་གི་དམིགས་ཡུལ་ག་རེ་ཟེར་དུས། སྐབས་དེ་དུས་དེ་དགོས་ཀྱི་ཕུ་ལུ་སི་རྒྱལ་པོ་གི་དེ་དགོས། ད་ལྟ་དེ་དགོས་ནི་འདྲ་ཡོད་མ་རེད། གཅིག་གྱུར་རེད་ཡོད་མ་རེད། ཨ་ནི་རྒྱལ་ཁབ་ཚོས་གཅིག་གྱུར་བཟོ་ཡ་དང་། ཨ་ནི་མི་མང་གི་སྤུས་ཚད་ཡར་རྒྱས་གཏོང་ཡ། དེ་ཨ་ནི་དམག་མི་གི་སྤུས་ཚད་ཡར་རྒྱས་གཏོང་བ་གི་ཆེད་དུ་སློབ་གསོ་དེ་ད་ཆད་པ་མ་ཡིན་པ། སྐྱ་བོ་གི་ང་ཚོ་མི་སྐྱ་གི་སློབ་གསོ་དེ་དར་སྤེལ་གཏོང་དགོས་པའི་དམིགས་ཡུལ་དེ་རེད། མི་སྐྱ་གི་ནང་ལ་ཨ་ནི་ད་ཕུལ་བྱུང་མི་སྣ་རྒྱ་གི་人才དེ་ཡོད་དགོས་ཀྱི་འདུག་དེའི་ཆེད་དུ་བཙུགས་པ་ཡིན། དཔལ་འབྱོར་གྱི་རྨང་གཞི་ག་འདྲ་ཟེར་ན། དུས་རབས་17་པ་གི་ནང་ལ་ཨ་ནི་ནུབ་ཕྱོགས་ལ་མ་རྩ་རིང་ལུགས་ཀྱི་དཔལ་འབྱོར་ལམ་ལུགས་དེ་མགོ་འབུས་ཡོང་གི་ཡོད་པ་རེད། དེ་བྱེད་དུས་ད་བཟོ་གྲྭ་དང་ལས་ཀ་མང་པོ་བྱེད་ས་དེ་ལ་ཡོན་ཏན་ཡོད་མཁན་མཁོ་གི་འདུག་བྱེད་དུས་ཨ་ནི་ད་ད་ལྟ་ཟེར་ན་སློབ་གྲྭ་ཆུང་ཆུང་སློབ་གྲྭ་ཐོན་ཚར་ཟིན་དེ་གི་དེ་ཡོན་ཏན་གྱིས་འདང་གི་འདུག་འོ་སྐབས་དེ་དུས་དུས་ཚོད་བྱེད་དུས་ ཨ་ནི་མི་སེར་གྱི་སྤུ་གུ་དེ་ཚོ་ཚང་མ་སློབ་སྦྱོང་བྱེད་རྒྱུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཡོན་ཏན་ཡོད་མཁན་ཞིག་འདུག་བཟོ་གྲྭ་ནང་ལས་ཀ་ལས་མཁན་དེ་ཚོ་ཨ་ནི་ལས་ཀ་ཡག་པོ་ཐོན་གྱི་འདུག་དམིགས་ཡུལ་དེ་འདྲ་ཁ་ཤས་ཅིག་གི་དགོས་ན། ཨ་ནི་ཁོ་གི་ད་ལྟ་ལོ་དགུ་གི་སློབ་གསོ་གི་ལམ་ལུགས་དེ་བཟོས་ཡིན་ག་ཨ་ནི་ད་རུང་དེ་ཅིག་རེད། བསམ་བློ་གི་རྨང་གཞི་དེ་རིག་གནས་ཀྱི་སྒྱུ་རྩལ། ཆོས་ལུགས་བསྒྱུར་བཅོས་བྱེད་རྒྱུ། སློབ་གསོ་མི་མང་ལ་སྤེལ་རྒྱུ། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་སྐབས་དེ་དུས་རྒན་པའི་གི་སློབ་གསོ་དང་སྐུ་དྲག་གི་སློབ་གསོ་གི་སྤྱི་ཚོགས་ཡར་རྒྱས་ཀྱི་ལ་ཕན་ཐོགས་ཐུབ་ཀྱི་ཡོད་མ་རེད། འདང་གི་ཡོད་མ་རེད། དེས་ན་ཨ་ནི་ཆོས་ལུགས་སྐྱ་བོ་ཅན་དུ་འགྱུར་གྱི། ཆོས་ལུགས་མ་ཟད་དུ་སློབ་གསོ་དེ་མི་སྐྱ་ལ་སྤེལ་རྒྱུ་དེ་ལ་བཟོ་དགོས། མི་སྐྱ་ཚང་མ་དེ་ཡོན་ཏན་ཡོད་མཁན་བཟོ་དགོས། འོ་དེ་བཤད་གོ། དེ་ཡང་དང་མདོར་ན་སྐབས་དེ་དུས་ལ་ཨ་ནི་སློབ་གསོ་དམངས་ཁྲོད་དུ་དར་ཁྱབ་གཏོང་རྒྱུ། སློབ་གསོ་མི་སྐྱ་ཕོ་མོ་ལ་དར་སྤེལ་གཏོང་ནས་མི་སྐྱ་ཕོ་མོ་མཁས་པ་འཇོན་ཐང་ཅན་གསོ་སྐྱོང་བྱེད་རྒྱུ་གི་འགོ་དེ་འདྲ་ཞིག་བཙུགས་དགོས་ཟེར། དེ་ནས་དེའི་གི་རྗེས་ལ་དེའི་གི་ཤུགས་རྐྱེན་འདྲ་པོ་དེ་ག་འདྲ་བྱུང་ག་ཟེར་དུས། དེའི་རྗེས་སུ་ལ་མུ་མཐུད་ནས་ད་ཨ་མི་རི་ཀ། དབྱིན་ཇི། ཕ་རན་སི། ཧྥ་གོ་དེ་ཚོ་ཚང་མ་གི་མུ་མཐུད་ནས་ཨ་ནི་ཁོ་ཚོ་གི་དེའི་སྟོང་ཀ་འདྲ་པོ་ཅིག་ལ་ལོ་ད་དེ་དགུ་ཡིན་དང་དྲུག་ཡིན་དང་མི་ཤེས། ད་义务教育法ཟེར་གྱི་དེ་རེད། འོས་འགན་གྱི་སློབ་གསོ་དར་སྤེལ་གཏོང་རྒྱུ་དེ་ཨ་ནི་ཁོ་ཚོ་གི་ག་ས་ག་ལ་ལ་བཙུགས་འདུག་དུས་རབས་19པ་གི་མཇུག་ཏུ་20པ་གི་འགོ་ལ་ཧ་ལམ་མ་སོང་ན་ཡར་ཐོན་གྱི་སྔོན་ཐོན་གྱི་ཡོ་རོབ་ལ་སོགས་པ་གི་རྒྱལ་ཁབ་དེ་ཚོ་ཚང་མ་གི་ལུང་པ་ལ་12义务制ཟེར་ཡ་དེ། ད་12ཡིན་མི་ཤེས་ཨ། དེ་དུས་མང་པོ་ཅིག་ལ་དྲུག་རེད་ག་སློབ་གྲྭ་ཆུང་ཆུང་སློབ་གྲྭ་བཏོན་ཚར་དུས། དེ་ནས་ཁོ་རང་ཚོ་གི་ལས་ཀ་ལས་ཆོག་གི་ཡོད་ས་རེད། དེ་དུས་ལག་པ་གི་བཟོ་གྲྭ་རེད་པ། བཟོ་གྲྭ་ནང་ལ་ལས་ཀ་དེ་གི་ཡོན་ཏན་གྱི་འཇོན་བསྡད་གི་ཡོད་རེད། ད་ད་ལྟ་ཡིན་ན་小学毕业ཟེར་དེ་གི་ཡོན་ཏན་གྱི་འཇོན་གི་མ་རེད་པ། AI བཙལ་ཚར་ལ་རེད། དེ་འདྲ་བྱེད་དུས་ཨ་ནི་ད་ཡར་ཐོན་ཅིག་གི་རྒྱལ་ཁབ་ཚང་མ་གི་ནང་ལ་ལོ་དགུ་གི་སློབ་གསོ་ཟེར་ཡ་དེ་དོན་སླེབས་བསྡད་ཡོད་རེད། ད་ནི་ང་ཚོ་དཔེར་ན་ཨ་མི་རི་ཀ་ནང་འདྲ་པོ་ཅིག་ན། ད་གཞན་དག་དེ་ཚོ་ཞིབ་ཆ་བཤད་ན་ཅིག་ང་ཚོ་གཉིས་ས་མ་རེད། དུས་ཚོད་འགོར་ས་རེད། ཨ་མི་རི་ཀ་ནང་འདྲ་པོ་ཅིག་ན། ཕྱི་ལོ་1852ལོ་ལ་སྔ་ཤོས་དེ་མ་ས་ཆུ་སི་གི་ཞིང་ཆེན་ནང་བཙུགས་པ་རེད། ཁ་ཚོན་ལ་ཡེ་བ་ཧ་ཧྥུ་ཏ་ཤོ་ཡོད་ས་ལ། ང་དེ་ལ་ལོ་གཅིག་ཅིག་ཨ་ཐོ་རི་ས་ཚེ་ས་ལོ་མི་ལོ་ལོ་སེམས་འགྲོ་བསྡད་ཀྱི་ཡོད་རེད། ནམ་མཁའ་ནོར་བུ་ཆེ་ཚོ་ཡོད་རེད་དེ་ན་ལ། འོ་དེ་བྱེད་དུས་དེ་ནས་ད་བར་ལ་ཨ་ནི་ཨ་མི་རི་ཀ་གི་སྔ་ཤོས་ཀྱི་ལུང་པ་ལ་ལོ་173རེད་གོ། ང་ཚོ་ཕྲུ་གུ་ཚོ་སློབ་གྲྭ་གཏོང་དགོས་པའི་གི་ཁྲིམས་བཟོས་ནས། ད་ཨ་མི་རི་ཀ་ཞིང་ཆེན་སོ་སོ་ལ་ཡང་དེ་ཚོ་འདྲ་གི་ཡོད་མ་རེད། དེ་ཡི་ཕྱི་སོ་ཡོད་རེད། མ་མཐའ་ན་རྗེས་མ་ནང་ལ་ལོ་100གི་ལོ་རྒྱུས་ཡོད་ཚར་ཡོད་ས་རེད། དེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ང་རང་ཚོ་ཀྲུང་གོ་ནང་ལ་བཤད་པ་ཡིན་ན། ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ཚར་ཡི་གི་རྗེས་སུ་ད་ང་ཚོ་སློབ་གསོ་ལ་དོ་སྣང་བྱས་པ་རེད། ཡིན་ན་དངོས་གནས་བྱས་ན་ད་བཅོས་བསྒྱུར་དང་སྒོ་འབྱེད་ཀྱི་རྗེས་ལ། ཏེང་ཞའོ་ཕིང་གིས་དམིགས་བསལ་དུ་སློབ་གསོ་དེ་ལ་གལ་ཆེན་པོ་བྱས། ཨ་ནི་རྒྱལ་ཡོངས་ཀྱི་སློབ་གསོ་གི་ཚོགས་འདུ་ཚོགས་པ་རེད་པ། དེའི་རྗེས་ལ་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་12义务法ཟེར་གྱི་དེ། 义务教育法ཟེར་གྱི་ལོ་དགུ་གི་སློབ་གསོ་གི་འོས་འགན་ཟེར་གྱི་དེ། 1986ལོ། 1986ལོ་ལ་ཟླ་4པ་ནང་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་བརྒྱུད་ནས་དེ་ཁོ་ཚོ་གྲོས་འཆམ་བྱས། ཐག་བཅད། 1986ལོ་ཟླ་7པའི་ཚེས་1ནས་འགོ་བཙུགས་ཏེ་ད་ལག་ལེན་བྱེད་བཞིན་དུ་བྱུང་བ་རེད། དེ་ནས་2005ལོ་ལ་བཟོ་བཅོས་བརྒྱབ། 2015ལོ་བཟོ་བཅོས་བརྒྱབ། ད་བཟོ་བཅོས་ཐེངས་མ་ཁ་ཤས་ཀྱི་རྗེས་ས་ཡིན། ང་ད་ལྟ་གསལ་པོ་དྲན་མ་ཐུབ་དེ། ཁྱེད་ཚོ་བལ་དུ་དང་དེང་སང་AI དེ་ཚོ་ལ་ཅིག་ཉོ་ཁོ་དང་ལས་སླ་པོ་ཉོ་དགོས་བྱུང་རེད། བྱས་ནས་ཨ་ནི་ཀྲུང་གོ་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྔོན་ལ་ད་12义务制ཟེར་གྱི་དེ་གི་ཁྲིམས་ཡོད་ལ་མ་རེད། སློབ་གསོ་དེ་ང་ཚོ་ཡོད་དུས་ལ་ཡང་ཕྱི་ལོ་1986ལོ་ནས་ད་བར་ད་ང་ཚོ་ཕྲུ་གུ་ཚང་མ་དེ་སློབ་གྲྭ་གཏོང་དགོས་རྒྱུ་གི་ ཁྲིམས་བཟོས་ན་ད་ལོ་ལོ་39་རེད་ལ། དེ་གི་ཕན་ཐོགས་དཔེ་མ་སྲིད་པ་རྒྱ་ཆེན་པོ་བྱུང་ཡོད་ས་རེད། དཔེར་ན། ང་ཆུང་ཆུང་འདྲ་པོ་ང་ཚོ་1970་གྲངས་དུ་རྒྱ་ཞིག་ཡང་མེད་སྐོར་ཟེར་དུས། ཀྲུང་གོ་དེ་དུས་མི་གྲངས་དུང་ཕྱུར་9་11་ཟེར་བསྡད་ཀྱི་རེད། ད་རྒྱ་རིགས་དེ་ལས་ང་ཚོ་བོད་རིགས་དེ་ལས་ཡིག་རྨོངས་དེ་མང་པོ་ཡོད་ལ་རེད། རྒྱ་རིགས་མི་གྲངས་ལས་ཡིག་རྨོངས་བརྒྱ་ཆ་30་ཡོད་ལ་རེད། 40་ཡོད་རེད་ཟེར་ཏེ་དེ་འདྲ་བཤད་ཀྱི་བཤད་སྲོལ་ཅིག་ཡོད་རེད། དེ་ལྟར་ད་ལྟ་ངས་ཅིག་བལྟས་པ་ཡིན། ཁ་སང་དེ་ཅིག་ཏུ་2024་ལོ་ལ་ཁ་སང་བལྟ་ཡོང་དུས། ད་ང་ཚོ་མི་གྲངས་རྒྱ་རིགས་མི་གྲངས་དུང་ཕྱུར་13་གྱི་ནང་ལ། ད་文盲ཟེར་ན་ཡིག་རྨོངས་དེ་བརྒྱ་ཆ་2་གྲངས་ཅིག་མ་གཏོགས་མེད་པ་ཆགས་ཚར་ཤག་ལོ་ད་ཧ་ལམ་40་50་ཙམ་ཅིག་རེད་བ། དེ་གི་རིང་ལ་ནི་ད་ང་ཚོ་ལོ་9་གི་སློབ་གསོ་དེ་དར་སྤེལ་བཏང་ནས་ད་བར་ལ་ལོ་39་རེད། ཨ་ནི་ཡིག་རྨོངས་བརྒྱ་ཆ་ཧ་ལམ་སྔོན་མ་30་གི་བཅས་དང་དེ་ནི་ད་ཧ་ལམ་མེད་པ་ཆགས་ཡོང་གི་འདུག་ཡིན་ན་ཡང་ད་རུང་རྒྱ་མི་མང་པོ་རེད་པ། ད་ལྟ་ང་ཚོ་རྒྱ་རིགས་ཀྱི་ནང་ལ་ཡིག་རྨོངས་དེ་བྱེ་བ་3་དང་ས་ཡ་7་འབུམ་7་ཁྲི་5་ཡོད་རེད། ད་རྒྱ་གི་ཟེར་ན་3775万། དེ་ཡོད་དུས་ད་དེ་ག་རེ་རེད་ཟེར་དུས། གཙོ་བོ་དེ་ང་ཚོ་ད་ལོ་15་ཡན་ཆད་རེད། དེ་མན་ཆད་སྤུ་གུ་མ་ལན་དུ་ཡི་གེ་མི་ཤེས་ཀྱི་ཡོད་རེད་བ། གཙོ་བོ་དེ་དེ་སྔ་མ་གི་ལོ་ཆེན་པོ་ང་ཚོ་འདྲ་པོ་ཨ་ནི་ལོ་རྒྱུས་ཀྱི་བྱེད་སྒོ་བྱེད་དགོས་པ། སློབ་གསོ་གི་གོ་སྐབས་མེད་པ། རྒད་པོ་ལོ་70་ཡན་ཆད་80་ཡན་ཆད་འདྲ་པོ་དེ་ཚོ་གི་ནང་ལ་ད་ལྟ་ཡི་གེ་མི་ཤེས་མི་ད་རུང་མི་བྱེ་བ་3་ཙམ་ཅིག་བསྡད་དེ་ཡོད་རེད་ཟེར་གི་འདུག་ད་དེ་འགྱོད་པ་མེད་པ་ཆགས་འགྲོ་གི་རེད། མདོར་ན། ཀྲུང་གོ་གི་རྒྱ་རིགས་ཀྱི་ནང་ལ་ཡིག་རྨོངས་དེ་བརྒྱ་ཆ་2་མ་གཏོགས་མེད་པ་ཆགས་ཚར་ཤག་འོ་དེ་ལོ་9་གི་སློབ་གསོ་གི་ད་གྲུབ་འབྲས་ཡག་པོ་དེ་འདྲ་ཅིག་བསྟན་བསྡད་ཡོད་རེད་ཟེར་ཡ་དེ་ཡིན། ད་ང་ཚོ་བོད་རིགས་ནང་ལ་གང་ལ་གང་འཚམ་དེང་སང་ཆགས་ཚར་ཡོད་རེད། དེ་ཚར་གཅིག་ཏུ་བྱུང་ཐུབ་ཡོད་མ་རེད་དེ། སྔ་མ་དཔེར་ན་ད་སློབ་གསོ་གཏོང་མི་ཆོག་སློབ་སྦྱོང་བཟོ་མི་ཆོག་ཟེར་མཁན་གྱི་ཁྲིམས་ཁང་གི་དེ་ཐ་ལི་བན་མ་གཏོགས་གཞན་དག་ཨེ་ཡོད། དེ་འདྲ་བའི་བསམ་བློ་ཡོད་མཁན་དེ་ཡོད་རེད། ཐ་ལི་བན་གྱིས་བུ་མོ་གི་སློབ་སྦྱོང་བྱེད་མི་ཆོག་ཟེར་ཁོ་ཚོས་ཁྲིམས་མཐུན་ལུགས་མཐུན་བྱས་ལ་དྲིལ་བསྒྲགས་བྱེད་ཀྱི་འདུག་བ། ཨ་ནི་དེ་འདྲའི་བསམ་བློ་དེ་འདྲ་ཡོད་མཁན་དེ་ང་ཚོ་བོད་ལ་ཡོད་ས་རེད་པ། ཡིན་ན་ཡང་བོད་ལ་ད་ལྟ་ཕལ་ཆེར་ཡིག་རྨོངས་དེ་ཧ་ཅང་ཉུང་ཉུང་ཆགས་ཡོང་གི་ཡོད་ས་རེད། ལོ་ཆུང་ཆུང་མང་ཆེ་ས་དེ་ཨ་ནི་སློབ་གྲྭ་ཆུང་ཆུང་ལ་གཏོང་འབྲིང་པོ་གཏོང་དུས། དེང་སང་དཔེ་བསྡུར་ཚད་དེ་དཔེ་མང་པོ་རེད། ང་རང་གི་མི་ཚེ་འདི་ལ་ལྟ་དུས་ཡང་ང་པེ་ཅིན་ལ་དང་པོ་འགྲོ་དུས། བོད་རིགས་སློབ་གྲྭ་ཆེན་པོ་གི་འཛིན་གྲྭ་རིགས་ནང་ལ་ཨ་ནི་བུ་མོ་གཅིག་གཉིས་གསུམ་འདྲ་མ་གཏོགས་ཡོད་མ་རེད། ད་ད་ལྟ་ང་ཚོ་སློབ་གྲྭ་ཆེན་པོའི་ནང་ལ་བུ་དང་བུ་མོ་གཉིས་བུ་མོ་གི་མང་ཚ་ཟེར་བྱས་ཙང་བོད་རིགས་ཀྱི་བསམ་བློ་ལ་འགྱུར་ལྡོག་ཆེན་པོ་འགྲོ་ཚར། ཧ་ཅང་གི་འགྱུར་ལྡོག་ཆེན་པོ་རེད། ངའི་མི་ཚེ་གི་ནང་ལ་ཡང་བུ་མོ་སློབ་གསོ་བྱེད་མཁན་ཧ་ཅང་མང་པོ་རེད་མ་གཏོགས་སྔོན་མ་བོད་ཀྱི་བུ་མོ་ལ་ཞེ་དྲག་སློབ་སྦྱོང་བྱེད་བཅུག་གི་མ་རེད་པ། བྱས་ཙང་ང་ཚོ་འགྱུར་ལྡོག་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་མི་རིགས་འདི་ལ་རེ་བ་ཡོད་དགོས་ན་སློབ་གྲྭ་གཏོང་གི་རེད། སློབ་གྲྭ་མི་གཏོང་མཁན་དེ་དངོས་གནས་བྱས་ན་ད་མི་རིགས་འདི་གི་སྲོག་རྩ་བཅད་མཁན། རིག་གནས་ཀྱི་གཏོར་བཤིག་བྱེད་མཁན། མི་རིགས་ཀྱི་རྐང་པ་བཅག་མཁན་ཆགས་བསྡད་ཡོད་རེད། རྒྱ་གར་གྱི་ཁྲིམས་དང་འགལ་བསྡད་ཡོད་རེད་ཟེར་ཡ་དེ་ཡིན། ད་དེ་རིང་ངས་སྤྱིར་བཏང་ལོ་9་གི་སློབ་གསོའི་ལམ་ལུགས་དེ་ག་འདྲ་བྱུང་བ་རེད། འོ་ད་ལོ་9་དེ་རྗེས་མ་རྗེས་མ་རེད། ད་དུང་ཨ་མི་རི་ཀ་ནང་ལོ་12་ཀྱི་སྐྱེ་ཡོང་གི་ཤོག་ཤོག་ལོ་6། ཁྲུའུ་ཀྲུང་ལོ་3། ཀའོ་ཀྲུང་ལོ་3་ལ་དངུལ་སྤྲད་མི་དགོས་ས་ཡོད་རེད། ད་འཛམ་གླིང་གི་དེང་སང་ཨ་ནི་ལོ་9་རེད། ག་ས་ག་ལ་ལས་ཤོག་ཤོག་ལོ་3་དང་ཀྲུང་ཤོག་ལོ་6། ཀྲུང་ཤོག་སློབ་གྲྭ་འབྲིང་པོ་ལོ་3་དེ་ལོ་9་ལ་འགྲོ་སོང་རྒྱ་གར་གྱིས་གཏོང་གི་ཡོད་རེད། དེ་ལས་སློབ་ཡོན་ཚང་མ་དེ་ཆང་ཡོང་རེད། བྱས་ཙང་ཨ་ནི་གནའ་སྔ་མོ་དང་པོ་བྱེད་དུས་དེ་སྒོ་གི་ལུང་པ་ལས་ལོ་6་རེད་འདུག་བ། ལོ་6་དེ་ད་སློབ་གྲྭ་ཆུང་ཆུང་དོན་ན་འགྲིག་བསྡད་ཀྱི་ཡོད་རེད། སློབ་ཡོན་ཚང་མ་དེ་ཆང་ཡོང་རེད། རྒྱ་གར་གྱིས་འགྲོ་སོང་གཏོང་གི་ཡོད་རེད། ད་ལྟ་ང་ཚོ་དེ་དགེ་རྒན་སྤུས་ཚད་ཚད་ལྡན་བཟོས་ནས་སློབ་ཡོན་རྒྱ་གར་གྱིས་གཏོང་གི་ཡོད་ཡ་དེ་ལོ་9་རེད། རྒྱ་གར་གྱི་འགྲོ་སོང་མ་གཏོང་། ས་གནས་སྲིད་གཞུང་གི་འགྲོ་སོང་མ་གཏོང་ན། འོ་ད་དེ་མི་མང་དང་ཨ་ནི་ཤང་སྲིད་གཞུང་རྫོང་སྲིད་གཞུང་སུ་གི་སློབ་གསོ་ཅུས་སུ་གི་འགྲོ་སོང་གཏོང་གི་མི་འདུག་ཡང་ཐོག་ཐུག་གི་འདུག་ན་ཁྲིམས་འགལ་རེད། བྱས་བརྗོད་ཆོག་ལ་རེད། ཕ་མ་སྤུ་གུ་སློབ་གྲྭ་མི་གཏོང་གི་ན་ཁྲིམས་འགལ་རེད། ཕ་མ་ཡོངས་ལ་ཆོས་རྒྱལ་མཆོག་ལ་རེད། འོ་དེ་ཚང་མ་ཁྲིམས་ཀྱི་ནང་ལ་གསལ་པོ་བཤད་གི་ཡོད་པ་རེད། 1986་ལོ་ལ་ང་ཚོ་ཁྲིམས་དེ་བཏང་ཚར་དུས་དགེ་རྒན་ལ་ཐོབ་ཐང་ཡག་པོ་ཅིག་བྱས་ནས་ང་ཚོ་ཐེངས་དང་པོ་གི་དགེ་རྒན་གྱི་教师证ལེན་མཁན་ང་ཚོ་རེད། ངེད་ཀྱི་教师证དུ་ལག་པ་གི་བྲིས་དགོས་ཟེར་དེ་འདྲ་རེད། 教育部གི་ཨ་ནི་དེ་ང་ཚོ་དེ་ཡིག་ཚད་གཏོང་མ་དགོས་པ་དེ་གཏོང་ཡོང་དེ་སྤྲད་ཡོང་པ་རེད། བྱས་ནས་ནི་教师证སྤྲད་ཚར་དུས་སྐབས་དེ་དུས་教师证ཁུར་འགྲོ་དུས་ཨ་ནི་放假གི་སྐབས་ལ་སློབ་ངལ་གསོ་གི་སྐབས་ལ་གནམ་གྲུ་པ་སེ་གོང་ཆུང་ཆུང་ཉོ་རྒྱུ་ཡོད་རེད། ཨ་ནི་火车གི་པ་སེ་ཨ་ནི་མེ་འཁོར་གི་པ་སེ་གོང་ཆུང་ཆུང་ཅིག་ཉོ་རྒྱུ་ཡོད་རེད། དགེ་རྒན་གྱི་འཛིན་དེ་གི་དམིགས་བསལ་ལ་ཡང་ང་ཚོ་ལ་ཐོབ་ཐང་ཅིག་རག་བསྡད་ཀྱི་ཡོད་རེད། ཨ་ནི་ག་ལེ་ག་ལེ་ད་དེང་སང་མེད་པ་ཆགས་སོང་མ་གཏོགས། 1986ལོ་ནས་ཕལ་ཆེར་ལོ་10ཙམ་ཅིག་ཡིན་ས་ཡ་ལོ་ཚད་དེ་དབྱར་ཁ་གུང་སེང་དང་དགུན་ཁ་གུང་སེང་སྐབས་ལ་དགེ་རྒན་གྱི་པ་སེ་དེ་ཁུར་ལ་འགྲོ་དུས་ཨ་ནི་དེ་རེད། ཏེང་ཞའོ་ཕིང་གིས་དངོས་གནས་སློབ་གསོ་ལ་དཔེ་གལ་ཆེན་པོ་བྱས་ལ་ཀྲུང་གོ་ད་ལྟ་འདི་འདྲ་པོ་ཅིག་ཡར་རྒྱས་འོང་ཟེར་དེ་ཏེང་ཞའོ་ཕིང་གིས་གཅིག་དཔལ་འབྱོར་རེད། གཉིས་སློབ་གསོ་ལ་དོ་སྣང་བྱས་ལ་བྱུང་དཀའ་བའི་གི་འབྲས་བུ་ཅིག་དང་དེ་དངོས་ཡོད་གནས་ཚུལ་ང་རང་ཚང་གི་མིག་མཐོང་བསྡད་པ་དེ་རེད། ང་ཚོ་དགེ་རྒན་གྱི་འཛིན་ཁུར་འགྲོ་དུས་ལ་ཨ་ནི་ག་ས་ག་ལ་དེ་ག་ད་ག་སྒྲིག་བསྡད་ག་སྒྲིག་གི་ཡོད་མ་ར། གནམ་གྲུ་བསྡད་གི་ན་འདྲ་མེ་འཁོར་བསྡད་གི་ན་འདྲ་ཨ་ནི་དམིགས་བསལ་གི་པ་སེ་ཐོབ་གི་ཡོད་རེད། འོ་དེ་འདྲ་ཅིག་བྱུང་བ་རེད་ཟེར་ཡ་དེ་ཡིན། དེ་རིང་ད་ངས་དེ་ཙམ་གྱིས་དགའ་གི་ཡིན། མོ་ལ་ལ་རེད་དེ་ཨ་ནི་སློབ་ཟུར་གྱི་སློབ་དགེ་གི་འོས་འགན་ཟེར་ཡ་དེ་ག་འདྲ་བྱུང་བ་རེད། ཨ་ནི་སང་ཉིན་ནས་ངས་ང་ཚོ་སློབ་གསོ་གི་ནང་ལ་ཁྲིམས་ཀྱི་ནང་ལ་ག་འདྲ་གཏན་འཁེལ་བྱས་ཡོད་རེད་ཟེར། བོད་ཡིག་གི་རོགས་ན་དྲན་ཏེ་རོགས་མ་བྱུང་སྟེ་ད་ང་ཁ་སང་DeepSeek AI གི་རོགས་བྱུང་དཔེ་མ་སྲིད་པ་བརྗོད་ག་ཆོག་ཏུ་འོ་རྒྱ་ཡིག་ནང་སྐད་ཅིག་ཅིག་གི་བོད་ཡིག་ལ་བརྗོད་ག་ཆོག་ཏུ་དེ་རྒྱུ་ལ་ད་ངས་སང་ཉིན་གནངས་ཉིན་ནས་འགོ་ཚུགས་བཤད་གི་ཡིན་ཟེར་དེ་ཡིན། བཀྲ་ཤིས་བདེ་ལེགས།